ལྟ་ང་དེ་སུད་སི་གི་གྲོང་ཁྱེར་ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གཙོ་འཛིན་མཆོག་གི་ལས་ཁུངས་ཨ་མའི་མདུན་ལ་ཡོད། ད་ལྟ་དེ་ཡ་དེ་རིང་སྤྱི་ཟླ་12པའི་ཚེས་པ་10འི་ཉིན་མོ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉིན་མོ་ཡིན་སྟབས། དེ་རིང་དེ་ཡ་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་གོ་སྒྲིག་འོག་ལ་ཡ་ཨ་ནི་བོད་མི་ཚོས་ཀྱི་ཨ་ནི་བོད་ནང་ལ་ཡ་རྒྱ་ནག་གཞུང་གི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པའི་གནས་སྟངས་གསལ་སྟོན་རེད། ད་ག་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ལ་ཡ་ཞུ་གཏུག་གི་ལས་འགུལ་དང་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་འདུ་བྱས་ནས་སྤེལ་བཞིན་པ་རེད་འདུག། Stop the killing! ཉིན་འདིར་སུད་སི་ནང་དུ་ཁ་བ་བབས་ཤིང་གནམ་གཤིས་ཧ་ཅང་གྲང་ངར་ཆེ་བའི་ཁྲོད་དུ། སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་སྣེ་ཁྲིད་འོག་ལ་ཡ་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས། གྲོང་ཁྱེར་ཇི་ནི་ཝ་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་གཙོ་འཛིན་ལས་ཁུངས་ཀྱི་མདུན་ཐང་དུ་འདུ་འཛོམས་ཀྱིས། ལག་ཏུ་བོད་ཀྱི་རྒྱལ་དར་འཕྱར་ཞིང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བླངས་པ་དང་། དེ་བཞིན་ལས་འགུལ་བ་ཚོས་བོད་ལ་རང་དབང་དགོས། རྒྱ་ནག་གཞུང་ནས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་མཚམས་འཇོག་དགོས། རྒྱལ་ཚོགས་གཉིད་སད་ཤོག། རྒྱ་ནག་གཞུང་གིས་བོད་ནང་མི་རིགས་སྡེབ་གསོད་མཚམས་འཇོག་དགོས། 2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ལ་ངོས་ལེན་མེད་སོགས་ཀྱི་དགོས་འདུན་འཁོད་པའི་ཤོག་བྱང་དང་སྐད་འབོད་སོགས་སྒྲོག་སྟེ་ཞི་བའི་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་རེད། སྐབས་དེར་འདི་གའི་གསར་འགོད་པས་ཐེངས་འདིའི་ལས་འགུལ་སྣེ་ཁྲིད་གནང་མཁན་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་ཀརྨ་ཆོས་སྐྱིད་ལགས་སུ་བཅར་འདྲི་ཞུ་སྐབས། ཨ་ནི་བོད་ནང་ལོགས་ལ་ཨ་ནི་རང་དབང་། ཆབ་སྲིད་རང་དབང་ཡིན་ནའི་རེད། སྐད་ཡིག་རང་དབང་ཡིན་ནའི། སྨྲ་བརྗོད་རང་དབང་ཡིན་ནའི། ད་བོད་གཅིག་པོ་མིན་པའི་གི་ཤིན་ཅང་སོག་པོ། ད་ད་ལྟ་ཉེ་བའི་ཆར་ལ་ཧོང་ཀོང་འདི་གའི་དེ་ཨ་ནི་སྨྲ་བརྗོད་རང་དབང་མེད་པའི་གི་ལུང་པ་དེ་ལ་ད་གཞུང་གིས་ཞིབ་འཇུག་གནང་དགོས་ཀྱི་འདུག། ཨ་ནི་མཉམ་འབྲེལ་རྒྱལ་སྤྱིའི་ནང་གི་ཨ་ནི་ཚོགས་མི་གི་རང་དབང་ཅན་གྱི་ལུང་པའི་གི་དཔོན་པོ་དེ་གའི་གི་ད་གཉིད་སད་དགོས་ཀྱི་འདུག། ད་ཡར་བཞེངས་དགོས་ཀྱི་འདུག། ཨ་ནི་རྒྱ་མི་ལ་ཨ་ནི་བཀའ་སློབ་འདི་གནང་དགོས་ཀྱི་འདུག། འདི་ག་ལ་དམིགས་བསལ་གྱི་ཨ་ནི་ད་ལྟ་ནད་ཡམས་འདི་གའི་ཨ་ནི་རྐྱེན་འདི་ཆེ་རུ་ཆེ་རུ་འགྲོ་གི་ཡོད་དུས་འདི་གའི་ཆ་ཚང་ག་ལ་ཨ་ནི་དངོས་གནས་ཀྱི་ད་ཐུགས་ཁུར་ཆེན་པོ་བཞེས་དགོས་ཀྱི་འདུག། ལས་འགུལ་དེའི་ཐོག་ལ་སུད་སི་བོད་ཀྱི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་གཙོས་པའི་སུད་སི་དང་ལེག་ཏེན་སི་ཊན་བོད་རིགས་མི་མང་གི་འཐུས་མི་དང་། སུད་བོད་མཐུན་ཚོགས། སུད་སི་ས་གནས་བུད་མེད་ལྷན་ཚོགས་དང་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་བཅས་བོད་མིའི་གཞུང་འབྲེལ་མིན་པའི་སྐུ་ཚབ་རྣམས་ནས་མཉམ་ཞུགས་ཀྱིས། རྒྱ་ནག་གཞུང་གིས་ད་བར་བོད་ནང་འཛིན་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་དང་། རྒྱལ་ཚོགས་ནས་བོད་ཀྱི་གནད་དོན་ཐོག་ལ་ཡ་ཁ་གྲག་དགོས་པའི་དགོས་འདུན་གྱི་གཏམ་བཤད་སོགས་སྤེལ་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་དབུ་བརྙེས་ནས་ལོ་3གྱི་རྗེས་ལ་ང་ཚོ་བོད་འདི་ཨ་ནི་རྒྱ་ནག་གིས་འཛིན་བཟུང་བྱས་པ་རེད། བྱས་ཙང་འདི་ཡིན་པ་ཡིན་དུས། ང་ཚོ་འགྲོ་བ་མིའི་ཐོབ་ཐང་དབུ་བརྙེས་ནས་བཀའ་དྲིན་ཆེན་པོ་བྱུང་བའི་གི་དེ་འདྲའི་དགའ་དགའ་སྐྱིད་སྐྱིད་བྱེད་ཡག་གི་འཛོམས་པའི་གནས་ཚུལ་མ་རེད། འགྲོ་བ་མིའི་ཐོབ་ཐང་འདི་རྒྱལ་སྤྱིའི་རང་བཞིན་ལྡན་པའི་གི་ལྷན་ཚོགས་ཅིག་རེད་དེ། བོད་དོན་ཐོག་ལ་ད་ལྟ་བར་དུ་ཨ་ནི་ཁོ་ཕན་ཐོགས་པའི་གི་བགྲོ་གླེང་བྱུང་ཡ་དང་གྲོས་ཆོད་བཞག་ཡ་དང་འདི་འདྲ་བྱུང་མ་སོང་། དྲང་པོ་བྱུང་མ་སོང་། བྱས་ཙང་འདི་ཡིན་པ་ཡིན་དུས་ང་ཚོ་ད་ལྟ་སྐད་འབོད་ཞུ་ཡ་དེ་ཨ་ནི་ཡུ་ཨེན་གཉིད་མ་ཁུག་ཡར་ལངས་ཤོག་ཟེར་བྱས་ནས་ང་ཚོ་སྐད་འབོད་ཞུ་ཡ་དང་འདི་གི་འདི་ཆ་ཚང་ང་ཚོ་དྲང་པོ་མ་བྱུང་བའི་གི་འབོད་སྒྲ་ཅིག་ཞུ་དགོས་པ་རེད། ང་དེ་ཟླ་ཉིན་མ་གཏོགས་གཞན་ད་ཧ་ལམ་ལོ་རྟག་པར་འདྲ་པོ་ཅིག་དེ་སྐད་འབོད་ལ་ཡ་ཡོང་གི་ཡོད། ཨ་ནི་སྐད་འབོད་ཡོང་པའི་སྐབས་ལ་ཡ་སོ་སོའི་ཚོར་བ་རུ་དེ་དགའ་སྐྱོ་ཟུང་འབྲེལ་འདྲ་པོ་ཅིག་འདུག། དགའ་པོ་དེ་ག་རེ་ཡོད་རེད་ཟེར་ན། དེ་རིང་གི་ཉིན་མོ་འདི་ཕྱི་ཟླ་12པའི་ཚེས་པ་10འི་ཉིན་མོ་འདི་སྐྱབས་མགོན་རིན་པོ་ཆེ་གི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་པའི་ཉིན་མོ་ཅིག་ཆགས་ཀྱི་ཡོད་རེད། སྐྱོ་པོ་དེ་ག་རེ་རེད་ཟེར་ན། ད་རྩ་བའི་མཉམ་འབྲེལ་རྒྱལ་ཚོགས་ལ་ད་འདུག་སེ་བལྟས་བསྡད་པའི་སྐབས་ལ་ཡ་ང་རང་ཚོ་བོད་པའི་གནས་སྟངས་རེད། ད་ག་ནང་བཞིན་འཛམ་བུ་གླིང་ནང་ལ་དངོས་གནས་དྲང་གནས་ཀྱི་སྐྱོ་པོ་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་བཏང་བསྡད་མཁན་དེ་ཚོ་ལ་ཡ་ཁ་ཡོད་ལག་ཡོད་ཀྱི་ཐུགས་ཕན་གསོས་པ་ཅིག་ཕལ་ཆེར་མི་འདུག་བསམ་བསམ་གྱི་འདི་འདྲས་ཀྱི་སེམས་པ་ཕངས་ཡ་རུ་ཞིག་འདུག། ད་ཡིན་ན་ཡང་སེམས་ཤུགས་མ་ཆག་པ་བྱས་བྱས་རྒྱ་མི་ལ་ཡ་བརྡ་ལན་སྤྲད་ཡ་དེ་གཙོ་བོ་དེ་ག་རེ་ཡིན་ཟེར་ན། ཁོ་རང་ཚོ་འཛམ་བུ་གླིང་འདིའི་ནང་ལ་ཡ་ཨ་ནི་ཡ་རབས་བཟང་སྤྱོད་ཀྱི་རྣམ་འགྱུར་ག་འདྲས་ཅིག་ཕྱི་ལ་བསྟན་ཁ་བྱས་པ་ཡིན་ནའི་ནང་དོན་རུལ་བསྡད་པའི་གནས་སྟངས་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འདི་ད་མང་གཙོའི་གི་རྒྱལ་ཁབ་ཀྱི་ལམ་ཕྱོགས་ལ་ཡ་འགྲོ་གི་ཡོད་དུས་སྒང་ལ་ཡ་དེང་སང་འཛམ་བུ་གླིང་ནང་འཁྲབ་སྟོན་འདི་གི་ཁུངས་འཁྱོལ་ཡ་ཡོད་མ་རེད་ཅེས་འདི་གསལ་པོ་ཞུ་ཡ་ཡིན། སྤྱིར་བཏང་ང་ཚོ་ཆབ་སྲིད་ལས་འགུལ་ག་རེ་ཡིན་ན་དེ་ལ་མཉམ་ཞུགས་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་ཞིག་མཐོང་གི་འདུག། བྱས་ཙང་ང་ཚོ་ད་ད་ལྟ་ད་བོད་རང་བཙན་ཤོར་ནས་ལོ་60ལྷག་ཙམ་འགྲོ་གི་ཡོད་རེད། ཡིན་པ་ཡིན་ན་ད་ལྟ་ང་ཚོ་གི་བཙན་བྱོལ་ལ་བསྡད་མཁན་བོད་པ་གཞོན་སྐྱེས་དེ་ཚོ་ཧང་སང་ཡ་སེམས་ཤུགས་མང་པོ་འདུག། བྱས་ཙང་ང་ཚོ་ད་ད་ལྟ་ད་ལྟ་ལས་ལྷག་ཨ་ནི་མ་འོངས་པ་ལ་ཨ་ནི་དཀའ་ལས་རྒྱག་ཡ་ད་དེ་བོད་ཀྱི་ད་བདེན་མཐའ་གསལ་ཡ་ལ་ཨ་ནི་ལས་ཀ་བྱེད་ཡ་གི་ནུས་པ་ཧང་སང་ཆེན་པོ་ཡོད་བསམ། Long live! Long ཡང་དེ་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཡུ་རོབ་རྒྱལ་ཁབ་ཨོ་སི་ཀྲི་ཡ་ནང་ཆ་མཚོན་པ་ཡིན་ན། ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་གོ་སྒྲིག་འོག་ལ་ཡང་བོད་མི་ཚོས་གྲོང་ཁྱེར་ཝེ་ན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་ངོས་སུ་འདུ་འཛོམས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཏེ་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་བ་དང་། དེ་ནས་བོད་མི་ཚོས་རྒྱ་ནག་གཞུང་ཚབ་ཁང་ནས་འགོ་འཛུགས་ཀྱིས་གྲོང་ཁྱེར་ཝེ་ན་གི་ཁྲོམ་གཞུང་དུ་ཞི་བའི་རྔམ་སྟོན་གྱི་ལས་འགུལ་སྤེལ་ཡོད་པ་ཨོ་སི་ཀྲི་ཡ་བོད་རིགས་ཚོགས་པའི་ཚོགས་གཙོ་ཚེ་རིང་རྣམ་རྒྱལ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་མི་དོན་གཅོད་ཀྱི་ད་ལས་ཁུངས་དེ་རྒྱལ་ས་ཝེ་ན་རང་ལ་ཡོད་རེད་བ། འདི་ནས་ཀྱི་དོན་གཅོད་ལས་ཁུངས་ནས་རྒྱ་མི་དོན་གཅོད་ནས་སྐད་འབོད་བརྒྱབ་རྗེས་ཨ་ནི་དེ་ནས་ཞི་བའི་གོམ་བགྲོད་རང་བྱས་རྗེས་བོད་ཀྱི་རྒྱལ་ས་དཀྱིལ་མ་རང་ལ་ད་དེ་ད་ཞི་བའི་ཁྲོམ་སྐོར་ཅིག་འདུག་ནས་བོད་ཚོགས་པའི་ངོས་ནས་ལས་འགུལ་འདུག་སྤེལ་བ་ཡིན། ཨ་ནི་གནམ་གཤིས་གྲང་མོ་གྲང་མོ་རེད་འདུག་དེ་ཡིན་ན་ཡང་ད་མི་ཚོ་གྲང་མོ་ལ་མ་འཛེམས་པ་བྱས་ཨ་ནི་ད་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་ཨ་ནི་དེ་ཞི་བའི་ཐོག་ནས་ངོ་རྒོལ་བྱེད་ག་ལ་འདུག་ཕེབས་སོང་། Free Tibet! དེ་དང་ཕྱོགས་མཚུངས་ཀྱང་ཉིན་དེར་དབྱིན་ཡུལ་ནང་ལ་ཡང་ཆ་མཚོན་པ་ཡིན་ན་ས་གནས་སུ་ཡོད་པའི་བོད་མི་གཙོས་པའི་ཡུ་གུར་དང་ཧོང་ཀོང་། ནང་སོག་གི་མང་ཚོགས་སོགས་ནས་དབྱིན་ཡུལ་རྒྱལ་ས་ལོན་ཌོན་ནང་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་དང་བི་བི་སི་གསར་འགྱུར་ལས་ཁང་། དེ་བཞིན་པི་ཀ་ཌི་ལ་ཐང་ཆེན་བཅས་ཁག་སོ་སོར་རྒྱ་ནག་གཞུང་གིས་བོད་གཙོས་པའི་དེའི་མངའ་འོག་གི་ས་ཁུལ་ཁག་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པར་ངོ་རྒོལ་དང་། 2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་རྒྱ་ནག་ནས་ཕྱིར་འཐེན་དགོས་པའི་འཕྲེད་དར་སོགས་འཁྱེར་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་འདུག་པ་མ་ཟད། དེ་བཞིན་ལས་འགུལ་བ་རྣམས་ནས་ཉིན་དེར་ཡང་གཞུང་འབྲེལ་གནད་ཡོད་མི་སྣ་དང་མང་ཚོགས་7000ལྷག་གིས་2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ཕྱིར་འཐེན་དགོས་པར་རྒྱབ་སྐྱོར་གྱི་མཚན་རྟགས་བཀོད་པའི་ཞུ་འབོད་སྙན་ཞུ་ས་གནས་སུ་ཡོད་པའི་རྒྱལ་སྤྱིའི་ཨོ་རྩལ་མཐུན་ཚོགས་ཀྱི་ཡན་ལག་ལས་ཁུངས་སུ་ཡང་ཕུལ་འདུག། ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཧྥ་རན་སི་ནང་ལ་ཡང་ཆ་མཚོན་པ་ཡིན་ན། ཉིན་འདིའི་ཕྱི་དྲོ་རྒྱལ་ས་པེ་རིས་ཁུལ་དུ་ཧྥ་རན་སི་བོད་རིགས་ཚོགས་པའི་གོ་སྒྲིག་འོག་བོད་ཀྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་གྱི་གདུང་སེམས་མཉམ་སྐྱེད་དང་། བོད་ནང་རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བཞིན་པ་དང་། དེ་བཞིན་2022ལོའི་པེ་ཅིན་དགུན་དུས་ཨོ་རྩལ་འགྲན་ཚོགས་ལ་ངོ་རྒོལ་བཅས་ཀྱི་མར་མེ་འདུ་འཛོམས་ཀྱི་ལས་འགུལ་ཞིག་སྤེལ་ཏེ། ཉིན་འདི་སྲུང་བརྩི་ཡང་ཞུས་གནང་འདུག།